སྒང་ལ་བཅོས་རིག་གིས་བཟོས་བཞག་པའི་པར་རིས་ཅིག་དང་ཡི་གེ་ཅིག་བཏང་བཞག་ཡོད། ཡི་གེ་དེ་པར་རིས་དེ་གི་འགྲེལ་བཤད་འདྲ་བ་ཅིག་ཡིན། མང་པོ་ཞུ་དགོས་ཟེར་གལ་མི་འདུག་ད་ཞུས་པ་ཡིན་ན་ནི་མི་དེ་གི་གོ་ཤུ་ཚ་ཡ་ཟེར་གལ་མེད་རེད། བོད་བཙན་པོའི་བློན་པོ་གཅིག་གི་ནང་ལོགས་ནས་རྒྱ་ཡི་ཡིག་ཚང་དུ་མང་ཤོས་འདྲ་བོ་ཅིག་འཁོད་དེ་ཡོད་རེད། བྱས་རྗེས་ཡང་ཆེ་ཤོས། སྐད་གྲགས་ཡང་ཆེ་ཤོས། དབང་ཐང་ཡང་ཆེན་པོ། འོ་དེ་འདྲའི་གི་མི་ཅིག་རེད་འདུག་བ། བཀའ་ཐང་སྡེ་ལྔ་ནང་ལོགས་ནས་བློན་པོའི་བཀའ་ཐང་ནང་ལོགས་ལ་བློན་པོ་ཆེ་དེ་ཚོ་གི་ལོ་རྒྱུས་ཟེར་དགོས་པ་རེད་དེ། སྡོམ་ཚིག་འདྲ་བོ་རེ་བྲིས་ཡོད་རེད། ནང་ན་རྒྱལ་མཚན་ལྷ་སྣང་ཟེར་གི་རེད། རྒྱལ་མཚན་ལྷ་སྣང་ཟེར་གི་རེད། ཞང་རེད། ཞང་ཞང་བློན་རེད་བ། དེ་ཁ་ལ་བློན་ཆེན་པོ་བ་སྲིད་བློན་ཡང་རེད། འོ་དེ་གི་སྐོར་ཤེས་ཡོང་དུས་ལྕེ་མཁས་ཐབས་འཕྲུལ་གཡོ་ཟོལ་གྱིས་ལབ་འདུག་བ། ལྕེ་མཁས་ཟེར་དུས་ད་ཁ་བདེ་བོ་སྐད་ཆ་རེད་བ། ཐབས་དང་འཕྲུལ་ཡོད་པ། འཕྲུལ་ཟེར་དེ་སྤྱིར་བཏང་གི་མི་གི་རྣམ་དཔྱོད་དང་ཨ་ནི་ཐབས་དང་ཇུས་དང་དབང་ཐང་དང་དེ་ནས་མང་པོ་ཅིག་གི་གོ་དོན་ཡོད་ཡིན་ས་རེད། བོད་ཀྱི་བཙན་པོ་མང་པོ་ཅིག་ལ་འཕྲུལ་གྱི་ལྷ་བཙན་པོ་ཟེར། འཕྲུལ་ཟེར་དེ་རྒྱག་གི་འདུག་བ། བཙན་པོ་ལ་བསྟོད་ར་རྒྱག་པའི་སྐབས་སུ་ཐ་སྙད་བེད་སྤྱོད་བཏང་ཡོད་ན་མེད་ན་ཅིག་འཕྲུལ་ཟེར་དེ་རེད། གཡོ་ཟོལ་ཅན་ཟེར་ད་དེ་རྒྱ་མིས་མགོ་སྐོར་བཏང་ནས་ཆིངས་ཡིག་རྫུན་མ་ཅིག་བཞག་རེད། ད་དེ་དང་འབྲེལ་བ་ཆགས་མེད་འགྲོ་བསམ་འདུག་གཡོ་ཟོལ་ཅན་ཟེར། ཡང་ན་སྐབས་དེ་དུས་བོད་བཙན་པོའི་ནང་ལོགས་ལ་ད་དབང་ཆ་གི་འཐབ་རྩོད་དགའ་རབ་བྱུང་ཡོད་པའི་སྐད་ཆ་བཤད་དགོས། ད་དེ་ཚོའི་ནང་ལོགས་ལ་ཡང་ཅིག་ཡང་མགོ་བདེ་བ་འདྲ་ཅིག་ཡོད་ན་གང་ཤེས། ལྷ་འདྲེ་དཔང་བཙུགས་སྣ་ཐོག་འདུན་མ་ཞེས། ད་དེ་རྒྱ་ནག་དེར་ཏན་ཏན་ལབ་གི་ཡོད་ཀྱི་རེད་བསམ་འདུག་རྒྱ་ནག་མགོ་སྐོར་བཏང་ནས་སྣ་ཚོགས་ཐོག་ཅིག་ད་ཞི་བ་བྱེད་ས་ཡོད་ལེ་རེད། ཚེ་འདི་ཆེད་དུ་བྱས་པ་དམ་ཚིག་ཡིན་ཟེར། ཕྱི་མ་མཐོ་རིས་ལ་ནི་བདེ་སྐྱིད་བཞེད། ད་ཁོ་རང་གི་ལྟ་གྲུབ་དང་བསམ་བློ་བཏང་སྟངས་འདྲ་ཅིག་རྒྱ་ནག་ལ་ག་རེ་བྱེད་ཡོད་ན་བོད་པ་ནང་ཁུལ་ལ་ཁ་བདེ་བོ་བཤད་ཐབས་དང་འཕྲོ་དང་ད་ག་འདྲ་བྱེད་ཡོད་ན་ཚང་མ་དེ་དམ་ཚིག་ཡིན་ཟེར་ཏེ། ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་རང་ཞང་བློན་ཡིན་པ་སྲིད་བློན་ཡིན་པ་དེ་འདྲའི་གི་ཐོག་ནས་ད་དེ་གི་ཆེད་དུ་ཅི་ཡིན་ཟེར་གི་མེད་འགྲོ་བསམ་འདུག་ང་དེ་རེད། ད་ལོ་རྒྱུས་དེ་ཚོ་ནང་ལོགས་ཞང་རྒྱལ་མཚན་ལྷ་སྣང་མ་གཏོགས་ཡོང་གི་མ་རེད་དེ། ད་ལོ་རྒྱུས་མང་པོ་གོང་དུ་ཡོང་ན་ཁོ་སྣ་ནམ་ཁྱིམ་རྒྱུད་ཀྱི་མི་ཅིག་རེད་དེ་ཡོད་རེད་བ། དེ་གི་ནང་ལོགས་ནས་ཁྲི་སྲོང་ལྡེ་བཙན་གྱི་ཚ་བོ་མེད་འགྲོ་བསམ་འདུག་དབྱིན་ཇི་མང་པོ་གི་འདི་ཨ་ཞང་རེད་ཟེར་བསྡད་ཀྱི་འདུག་བ། ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་སྣ་ནམ་བཟའ་རེད་བ། སྣ་ནམ་ཁྱིམ་རྒྱུད་ཀྱི་བུ་མོ་ཅིག་ཁྲི་སྲོང་ལྡེ་བཙན་སྐྱེས་ཡོད་རེད་བ། ད་ཁོ་སྣ་ནམ་ཁྱིམ་རྒྱུད་ནས་རེད་དེ་ཡོད་རེད། ཁོ་ཚོ་མི་ཐོག་འདྲ་བོ་དེ་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད་བ། ཁྲི་སྲོང་ལྡེ་བཙན་ལས་ལོ་གཅིག་གི་ན་འདི་ཆུང་བ་མེད་འགྲོ་བསམ་འདུག་ཆུང་བ་ཡིན་ན་ཁོ་ཚ་བོ་མེད་འགྲོ་བསམ་ངས། ཁོ་པཱ་འདི་ཕལ་ཆེར་མ་རྒན་ཁྲོན་པ་སྐྱེས་ཟེར་ཁ་སང་ངས་གཅིག་བཏང་ཡིན་པ། དེ་མེད་འགྲོ་བསམ་གི་ཡོད་རེད། མ་རྒན་ཁྲོན་པ་སྐྱེས་དེ་ཁྲི་སྲོང་ལྡེ་བཙན་གྱི་ཨ་ཞང་བྱས། ཨ་མ་གི་སྤུན་ཀྱག་བྱས། ད་ཁྲོན་པ་སྐྱེས་ཀྱི་བུ་དེ་རྒྱལ་མཚན་ལྷ་སྣང་ཡིན་དགོས་པའི་བཟོ་འདྲ་བྱས། ད་ཁོ་ལོ་གི་བང་རིམ་དེ་མར་འགྲེང་རེད་བ། དབྱིན་ཇི་ཁ་ཤས་ཀྱིས་རྒྱལ་མཚན་ལྷ་སྣང་དེ་ཁྲི་སྲོང་ལྡེ་བཙན་གྱི་ཨ་ཞང་རེད། ཁོའི་བུ་དེ་དབུ་རིང་རེད་ཟེར། ཞང་གི་བུ་དབུ་རིང་ཟེར་ན་ཡང་ཁྲི་སྲོང་ལྡེ་བཙན་གྱི་སྲས་ཀྱི་དང་འཁྲུག་པ་བརྒྱབ་ནས་བསད་བཞག་ཡ་ཅིག་ཡོད། དེ་འདྲའི་ལབ་གི་འདུག་ད་ཁོའི་བུ་དེ་དབུ་རིང་ཡིན་ན་ཅི་ཤེས་ཏེ། ཁོ་ཁྲི་སྲོང་ལྡེ་བཙན་གྱི་ཚ་བོ་མེད་འགྲོ་ཟེར། ད་དེ་ངས་ལོ་གི་བབ་ལ་བལྟ་ཡོང་དུས་རེད་མ་གཏོགས་དེ་གསལ་གསལ་མི་ཤེས། གང་ལྟར་སྤུན་ཀྱག་ཉེ་བོ་ཡིན་པ་དེ་ཁོ་རང་ཨ་མ་གི་ཁྱིམ་ཚང་ནས་ཆགས་བསྡད་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་ཨ་མ་གི་ཁྱིམ་ཚང་ནས། ད་སྣ་ནམ་ཟེར་ཡ་དེ་སྐབས་དེ་དུས་དབང་ཤུགས་ཆེ་བའི་སྒང་ལ་རེད་བ། ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་དང་སྲས་དེ་ཚོའི་སྐབས་ལ་ཡིན་ན་ད་སྣ་ནམ་གྱི་དབང་ཤུགས་ཀྱིས་ཡང་རྦད་དེ་ཆེ་རེད་བ། བཙན་པོ་ཚོ་ཡིན་ན་དཀའ་ངལ་སྤྲད། ཨོ་དེ་རེད་དེ་ཡ་རེད། ད་ད་ལྟ་དབྱིན་ཇིའི་བོད་རིག་པ་བ་དེ་ཚོ་གི་བཤད་སྟངས་ལ་དེ་བྱེད་ཀྱི་འདུག་བ། ཁྲི་སྲོང་ལྡེ་བཙན་དེ་སྤྱིར་བཏང་ནས་ད་རྒྱ་དང་འདུམ་འགྲིག་བྱེད་ཡར་དགའ་བོ་ཟེར་ན་མི་འདུག་མོས་པ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད་ཟེར། ད་ཁོ་ཚོ་ཕྱོགས་མང་པོ་ནས་ལྟ་གི་ཡོད་ས་རེད། ང་ཚོ་ནམ་རྒྱུན་དེ་འདྲའི་སྐད་ཆ་སུས་སྐད་བཤད་གི་མ་རེད་བ། ཁོ་ཚོས་བཤད་ཡོང་དུས་ང་ཚོས་ཡང་བསྐྱར་བསམ་བློ་བཏང་ནས་ཡིན་པའི་བཟོ་འདྲ་ཅིག་འདུག་ལོ་རྒྱུས་མང་པོ་གོང་འདྲེན་འོང་དུས་ཅིག་རྒྱ་ནག་ལ་འབྲེལ་བ་ཆེན་པོ་བཟོ་དུས་ཆོས་ཕྱོགས་ནས་ཀྱང་ཞེ་པོ་ཅིག་འབྲེལ་བ་བཟོས་ཟེར་དེ་འདྲ་འདུག་བ། ཡིན་ན་ཡང་ད་བློན་པོ་དེ་ཚོ་སྐབས་དེ་དུས་ད་རྒྱ་ནག་ལ་ཞེ་པོ་དམག་བརྒྱབ་བསྡད་ཀྱི་ཡོད་རེད་བ། ས་མཚམས་ནས། ཨ་ནི་བློན་པོ་ཆེ་བ་དེ་ཚོ་ཁས་མ་ལེན། ཁས་མ་ལེན་ཟེར་ན་ད་ཞེ་པོ་དེ་ད་སྐྱེ་ཡོད་ན་མེད་ན་དེ་གང་ལྟར་དམག་བརྒྱབ། དེ་ནས་རྒྱ་བློན་ཚོགས་ཆེན་འདྲ་བོ་འཚོགས་ནས་སྐད་ཆ་བཤད་དུས། ཨ་ནི་ཁོ་ཚོ་དཔེ་ཅིག་སྐྱེམ་ཉིན་བློན་ཆེན་ནས་མཆིམས་རྒྱ་བཟའ་ཤུ་ཐེང་དང་སྦས་ཀྱི་སྟག་སྒྲ་ཁོང་ལོ་ཟེར་དེ་ཚོ། དེ་གཉིས་འདི་སྲིད་བློན་སྔོན་རྗེས་རེད། ཁོ་ཚོ་དཔེ་དབང་ཤུགས་ཆེན་པོ་རེད། ད་སྦས་དེ་ཁོ་རང་མི་ངར་པོ་བྱས་དེ་ཁ་ལ་སྲིད་བློན་ཡིན་པའི་ཆ་ནས་གཅིག་རེད། ཨ་ནི་མཆིམས་དེ་ནི་ཡང་ཁོ་སྲིད་བློན་ཡིན་པའི་སྒང་ལ་ཞང་བློན་རེད་བ། དཔེ་གོ་གནས་ཆེན་པོ་རེད་དེ་ཡོད་རེད་བ། ཁོ་ཚོ་གི་ཞི་བ་དེ་བྱས་པ་རེད་ཟེར། ད་དེ་འདྲའི་སྐབས་སུ། ཨ་ནི་སྣ་ནམ་གྱི་ཁྱིམ་རྒྱུད་དེ་ཚོ་ད་བཙན་པོ་གི་སྤུན་ཀྱག་ཆགས་བསྡད་ཡོད་རེད་བ། ནང་ཚང་ཆགས་བསྡད་དུས་བཙན་པོའི་གི་རྒྱབ་ལས་དེ་བྱས་ནས། འདུག་སེ་བྱས་ནས། ད་ལྟ་སྦས་སྟག་སྒྲ་ཁོང་ལ་ཡང་བཙན་པོ་གི་སྐྱོན་ཕབ་ནས་བཀྲོངས་པ་རེད་བ། བསད་པ་རེད་བ། རྒྱ་གི་ནང་ན་རྒྱ་ཁོ་རང་ཚོ་གི་ཁྲམ་ལ་བཅུག་ནས་བསད་བཅུག་པ་ཡིན་ཟེར་གི་ཡོད་རེད། གང་ལྟར་གང་མ་ལྟར་དེ་བསད། ཨ་ནི་དེ་གི་ཚབ་གི་སྲིད་བློན་དེ་རྒྱ་བཟའ་ལྷ་སྣམ་ཡར་བསྐོས། རྒྱ་བཟའ་ལྷ་སྣམ་བསྐོ་ཚར་དུས། རྒྱ་བཟའ་ལྷ་སྣམ་གིས་རྒྱ་དང་གྲོས་མོལ་བྱེད་ཡག་གི་བང་ཆེན་དེ་གི་བཏང་ནས། ཆིང་རུས་ཀྱི་ཆིངས་ཡིག་ཟེར་ཡ་དེ། ད་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། ཆིང་རུས་ཆིངས་ཡིག་བཞག་མཁན་གྱི་ད་མི་སྣ་གཙོ་བོ་བོད་ཕྱོགས་ནས་རྒྱ་བཟའ་ལྷ་སྣམ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ཁོ་རེད། ད་སྐབས་དེ་དུས་བཙན་པོ་དང་ཁོ་རང་གཉིས་ཀ་གིས་རྒྱ་ནག་ལ་ཅིག་མཐུན་ཕྱོགས་བྱེད་ཡག་གི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ས་རེད། དམག་འཁྲུག་རྒྱག་མ་དགོས་ཡ་ཅིག་གཙོ་འདོན་བྱེད། ཨ་ནི་ཆིང་རུས་ཀྱི་ཆིངས་ཡིག་ཟེར་དེ། འདི་ནང་ངས་བྲིས་ཀྱི་ཡོད། 783ལོ་ཡིན་བསམ་སོང་། དེ་འདྲ་ཅིག་ལ་བཞག་རེད་བ། ད་ད་ལྟ་ང་ཚོ་ཆིངས་ཡིག་དངོས་སུ་ཡོད་བསྡད་པ་དེ་གཙུག་ལག་ཁང་གི་མདུན་གྱི་རྡོ་རིང་དེ་རེད། དེ་821ལོ་བཞག་རེད་བ། གཙུག་ལག་ཁང་མདུན་གྱི་རྡོ་རིང་གི་ངོས་སུ། རྒྱ་དང་བོད་ཀྱི་ས་མཚམས་དམིགས་བསལ་གྱི་བཤད་ཡོད་མ་རེད། ཤར་ཕྱོགས་ཐམས་ཅད་ནི་རྒྱ་གི་ཡོད་རེད། ནུབ་ཕྱོགས་ཐམས་ཅད་ནི་བོད་ཀྱི་ཡོད་རེད་ཟེར་གྱི་མ་གཏོགས། ས་མཚམས་འདི་ཕན་ཆད་ཚུན་ཆད་ཟེར་ནས་མིང་དངོས་སུ་མེད་པ་བྱས། མིང་མེད་པ་ཡིན་ན་ཡང་དེ་ག་རེ་ཚིག་བཟུང་བ་རེད་ཟེར་ན། ད་ལྟ་དུ་མངའ་བའི་ཡུལ་གྱི་མཚམས་བཟུང་སྟེ་ཟེར། ད་ད་ལྟ་དུ་མངའ་བ་དེ་ང་ཚོས་ཞིབ་ཕྲ་མ་ཤེས་པ་ཡིན་ན། དེ་ནས་ཡར་ཡར་འགྲོ་དུས་ད་ཆིང་རུས་ཀྱི་ཆིངས་ཡིག་དེ་གི་ནང་ལོགས་ལ་ནི་རྒྱ་བོད་ཀྱི་ས་མཚམས་ཀྱི་མིང་དང་དབྱེ་བ་དེ་འདུག་བ། ས་རེ་རེ་བཞིན་གྱི་མིང་འདི་ཡན་ཆད་བོད་ཀྱི་ཡིན། འདི་མན་ཆད་བོད་རྒྱ་གི་ཡིན། འདི་དང་འདི་གི་བར་རོ་དེ་བར་སྟོང་ཡིན་ཟེར། འདུག་སེ་བྱས་ནས་ཡོད་བསྡད་པ་རེད། དེ་ཡིན་དུས་རྒྱ་བོད་ཀྱི་བར་ལ་ས་མཚམས་ཀྱི་ཆིངས་ཡིག་བཞག་པའི་ནང་ལོགས་ནས་ས་མཚམས་ཆུ་མཚམས་ཀྱི་མིང་ཡོད་བསྡད་མཁན་ད་གསལ་ཤོས་དེ་ཆིང་རུས་ཀྱི་ཆིངས་ཡིག་ཟེར་དེ་ཆགས་ཡོད་རེད། འོ་དེ་བཞག་མཁན་དེ་ད་རྒྱ་བཟའ་ལྷ་སྣམ་ཟེར་དེ་རེད། བོད་ཀྱི་ཕྱོགས་ནས། བོད་ཀྱི་ཕྱོགས་ནས་གཙོ་བོ་མི་མགོ་བདུན་ཙམ་ཅིག་འགྲོ་ཤག་དེ་ནས་དམག་མི་2000། ད་དངོས་སུ་དེ་ཆིངས་ཡིག་བཞག་ས་དེར་ལབ་ཡིན་ད། ཆིངས་ཡིག་བཞག་དུས་ད་ཁོ་ད་དེ་ད་ནི་ཞུ་མི་དགོས་ཅི། ངས་གཞུག་ལ་པར་རིས་ཅིག་བཟོ་ཐུབ་ན་དེ་ཡང་ནི་ང་རེ་ཆགས་ཡོད་རེད། 83ལོ་ཆིངས་ཡིག་དེ་བཞག་ནས་ད་རྒྱ་བོད་གཉིས་གྲོགས་པོ་འདྲ་བོ་ཆགས་རེད་བ། 83གི་སྨད་ནས་བྱས་ནས་ད་རྒྱ་ནག་ནང་ལོགས་ལ་ཡང་གྱེན་ལོག་ཆེ་ཤོས་གཉིས་པ་དེ་བྱུང་རེད་བ། ཨན་ལུའུ་ཧྲན་གྱིས་དེ་སྔོན་ལ་བྱུང་ནས་ཡང་རྒྱ་ནག་རྒྱལ་པོ་བྲོས་དགོས་ཅིག་བཟོས། ད་དེ་གི་རྗེས་ལ་ད་ལྟ་83དང་84གི་ནང་ལོགས་ལ་ཀྲོ་ཙེ་ནས་ཆེ་ལག་མི་འདུག་རྒྱག་ཡང་དེ་གི་ངོ་ལོག་བརྒྱབ་ནས་རྒྱ་ནག་རྒྱལ་པོ་རྒྱལ་ས་ཁྲང་ཨན་ནས་བྲོས་དགོས་བཟོས། ཁྲང་ཨན་དེ་ཁོས་ཟིན་ནས་ཀྲོ་ཙེ་གིས་ཞུ་མྱངས་རེད་བ། ད་དེ་དུས་བོད་དང་ཆིངས་ཡིག་བཞག་མ་ཐག་ཡིན་ཙང་། རྒྱལ་པོ་ཁ་རྒྱ་ནག་གོང་མ་གིས་ཀྱང་བོད་ལ་དམག་རོགས་ཞུས། དེ་ནས་ སྐབས་དེ་དུས་ད་ས་མཚམས་འདི་བ་ལ་གཙོ་བོ་ཁོ་བསྡད་འདུག་བ། སྣ་ནམ་རྒྱལ་མཚན་ལྷ་སྣང་། ཁོ་རང་སྲིད་བློན་དབང་ཆ་ཆེན་པོ་བྱས། སྐབས་དེ་གོ་ད་ཁྲི་སྲོང་ལྡེ་བཙན་འདྲ་བོ་ཅིག་ཡིན་ན་ཕལ་ཆེར་ཆོས་ཁོ་ན་འདྲ་བོ་མ་གཏོགས། ཆབ་སྲིད་ཐོག་ལ་གེགས་དེ་བྱེད་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་རེད་ཤག་ད་གང་ལྟར་དབང་ཆ་ཚང་མ་ཁོས་ཟིན་བསྡད་དུས། ཁོ་རོགས་པ་བྱས་ནས་ཀྲོ་ཙི་གི་དམག་དེ་རྩ་མེད་བཏང་བ་ཡིན་ཟེར། ད་དེ་རྒྱལ་མཚན་ལྷ་སྣང་ཁོ་རང་གིས་ལབ་གི་འདུག་ཟེར་ནས་ཐང་རུས་ནང་བྲིས་ཡོད་རེད། དེ་འབྲེལ་བ་ཅིག་ཡོད་རེད། ཡིན་ནའི་ད་དེ་རྙོག་དྲ་ཞེ་པོ་ཡོད་ལ། ཐང་རུས་ཁ་ཤས་ཀྱི་ནང་ལོགས་ཁ་ཤས་ཟེར་ན་མི་འདུག་ད་རྒྱས་བསྡུས་འདྲ་བོ་དང་རྒྱ་གི་ལོ་རྒྱུས་མང་པོ་འདུག་རྙིང་པ། དང་པོ་རྒྱལ་མཚན་ལྷ་སྣང་གི་ཕར་ལབ་པ་རེད་ཟེར། གོང་མ་ད་ཕོ་བྲང་ནས་བྲོས་དགོས་བྱུང་རེད་བ། ཀྲོ་ཙི་གིས་ཟིན། རྒྱལ་ས་ཁོ་རང་ཟིན་འགྲོ་དུས་གོང་མ་ནས་ངས་རོགས་པ་དགོས་ན་བྱེད་དགོས་ཟེར། ལབ་དུས། ཨ་ནི་གོང་མ་གི་རོགས་པ་དགོས་ཟེར། བློན་པོ་ཁ་ཤས་ཀྱིས་ད་ཁོ་རོགས་པ་བཙལ་ན་ཡག་པོ་ཡོད་མ་རེད་ཟེར། ཁོ་ཕོ་བྲང་གི་ནང་ལོགས་ལ་ད་རྒྱལ་ས་ལ་གཅིག་ཡོང་བ་ཡིན་ན་ཀྲོ་ཙི་ད་ཕམ་པ་བཟོ་ཐུབ་མདོག་ཁ་པོ་རེད་དེ། ཨ་ནི་ཕོ་བྲང་ནང་ལོགས་ཚང་མ་ད་བོད་པའི་དམག་གིས་བཅོམ་འཕྲོག་བྱེད་འགྲོ་གི་རེད་ཟེར། ཁོ་གི་དམག་དཔུང་ཆེན་ཁྲིད་ནས་འདི་ཡོང་བ་ཡིན་ན། ཀྲོ་ཙི་བསད་ཚར་བ་ཡིན་ན་ཡང་ཚང་མ་བཅོམ་འཕྲོག་དེ་བྱས་སོང་ཡིན་ན་སུ་གཅིག་བཀག་ཐུབ་ཀྱི་མ་རེད། དེར་ཁོ་དང་པོ་ནས་ཡ་མ་བྱས་ན་དགའ་གི་རེད་ཟེར། གཉིས་པ་དེ་ཁོ་ཡོང་ན་བྱ་དགའ་ཅིག་སྤྲད་དགོས་རེད་ཟེར། དམག་མི་རེ་རེ་ལ་མདུང་རྩེ་ཕྲེང་ཤ་ག་ཚད་ཡིན་ན་ཁྱེད་ཅིག་ཁྱེར་ཤོག་ཟེར་ལབ་པ་ཡིན་ན། ཁོ་དམག་མི་ཁྲི་དང་འབུམ་ཁྲིད་ཡོང་བ་ཡིན་ན་ང་ཚོ་གི་པེ་ཤག་དེ་ག་ཚད་ཅིག་ག་བ་བཙལ་ག་འགྲོ་དགོས་རེད་ཟེར། གསུམ་པ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཟེར་ན་ཁོ་དམག་རོགས་ལ་ཡོང་གི་རེད་ཟེར། ཡོང་བའི་སྐབས་སུ་དང་པོ་ང་ཚོ་གི་དམག་དང་ཀྲོ་ཙི་དམག་འཛིང་བཅུག་གི་རེད། ཁོས་ལྟ་བསྡད་ཀྱི་རེད་ཟེར། གལ་སྲིད་ང་ཚོ་ཐོབ་འདུག་བསམ་ན་ཨ་ནི་ཁོས་ང་ཚོ་རོགས་པ་བྱས་ནས་ཀྲོ་ཙི་རྩ་མེད་བཏང་ན་བྱས་རྗེས་དེ་ཁོས་ཁྱེར་འགྲོ་གི་རེད་ཟེར། ཀྲོ་ཙི་ཁེ་ས་རེད། ང་ཚོ་ཕམ་ས་རེད་བསམ་ཡིན་ན་ཨ་ནི་ཁོ་བློ་སྣ་འགྱུར་འགྲོ་གི་རེད་ཟེར། འགྱུར་འགྲོ་ཡག་ད་ཉེན་ཁ་དེ་ཆེན་པོ་ཞེ་པོ་ཡོད་རེད། དེ་ལས་བོད་པ་ལ་དམག་རོགས་ཡོང་རོགས་སུ་མ་ལབ་ན་ཟེར་མཁན་དེ་འདྲའི་བློན་པོ་ཁ་ཤས་བྱུང་ཤག་ཡིན་ན་ཡང་ད་གོང་མ་དགའ་རོགས་དཀའ་ངལ་འཕྲད་ཡིན་འགྱུར་བ། དམག་རོགས་ཡོང་རོགས་ཟེར་ལབ། ཨ་ནི་རྒྱལ་མཚན་ལྷ་སྣང་གིས་མཚམས་བཅད་ནས་ཡོང་གི་མེད་ཟེར་བའི་བཟོ་འདྲ། ང་མི་བ་གྲོང་ཁྱེར་ནང་མར་སོང་བ་ཡིན་ན་ཁྱོད་ཚོ་དམག་ཤུགས་ཅན་འདུག་བ་ཅན་འདུག་དེ་ང་གི་རྒྱབ་ལོགས་ནས་ཡང་རྒྱབ་གདོང་བྱེད་ཡ་ཉེན་ཁ་ཡོད་རེད་ཟེར་བའི་བཟོ་འདྲ། དེ་ནས་ཡང་ང་ཡར་ལོག་འགྲོ་གི་ཡིན་ཟེར་བའི་བཟོ་འདྲ། དེ་འདྲའི་ད་དེ་བརྒྱུད་རིམ་བརྒྱུད་མང་པོ་ཞིག་ཡོད་རེད། ད་རྒྱ་གི་ལོ་རྒྱུས་ནང་། གང་ལྟར་གང་ལ་མ་ལྟར། 24གི་ལོ་ལ་ཀྲོ་ཙི་ད་ཁོ་རང་གི་བློན་པོ་གཅིག་གིས་བསད་འདུག་དེ་འདྲའི་འདྲ་བྱས་ནས་གང་ལྟར་ཀྲོ་ཙི་རྩ་མེད་བཏང་ནས་ཡང་གོང་མ་ཡར་ཁྲང་ཨན་ལ་བསྐྱར་ལོག་བྱས་བྱུང་རེད་བ། ཨ་ནི་ལོ་དེ་ནས་བཟུང་སྟེ་ད་ལོ་དེ་གི་ལོ་སྨད་འདྲ་བོ་ནས་ཡིན་ས་རེད། དེ་ནས་རྒྱལ་མཚན་ལྷ་སྣང་གིས་རྒྱ་ནག་གི་ས་ཆ་མང་པོ་ལ་དམག་བརྒྱབ་འདུག་གོང་མའི་ཕོ་ཉ་དང་ག་རེ་ཟེར། ད་ང་ཚོ་ཆིངས་ཡིག་བཞག་མ་ཐག་རེད། ཁྱོད་ཀྱི་ཆིངས་ཡིག་དང་འགལ་ནས་མནའ་བསགས་ནས་ག་རེ་ཟེར་ནས་སྐད་ཆ་དྲིས་ཤོག་ཟེར་ནས་ཕོ་ཉ་དེ་འདྲ་བཏང་འདུག་ད་དེ་གི་ལན་དེ་ལ་ནི་རྒྱལ་མཚན་ལྷ་སྣང་གིས་འདུག་སེ་ལབ་ཤག་ཁྱོད་ཚོ་གིས་ཀྲོ་ཙི་རྩ་མེད་བཏང་ན་ང་ལ་ས་ཆ་མི་འདྲ་བ་ཁག་གསུམ། ད་ཕལ་ཆེར་ཞིང་ཆེན་ནི་ཡིན་གྱི་མ་རེད། སྐབས་དེ་དུས་ཀྲའོ་འདྲ་ཅིག་ལབ་འདུག་བ། དེ་འདྲ་ཅིག་གསུམ་ཞིག་ཅིག་སྤྲད་ཡ་བཟོས་ཡོད་རེད་ཟེར། སྤྲད་དགོས་ལབ་སོང་བ་ཟེར། ཀྲོ་ཙི་རྩ་མེད་བཏང་ཚར་དུས་ཁྱོད་ཚོས་སྤྲད་གི་མི་འདུག་བ་ཟེར། ཨ་ནི་ངས་ས་དེ་ཚོ་མ་ཟིན་རང་ཟིན་རེད་ཟེར། ད་ཁོ་ཀྲོའུ་མང་པོ་ཞེ་པོ་ཅིག་བཅོམ་ཤག་ཨ་ནི་ཀྲོའུ་ཁ་ཤས་ཅིག་ནི་ང་གི་དམག་སྐད་རྒྱབ་མིན། ང་གི་དམག་ཡོང་དུས་ནས་ཁོ་ཚོ་རང་བཞིན་མགོ་བཏགས་ནས་དེ་བྱས་སོང་ཟེར། ད་རྒྱུ་མཚན་འདྲ་མི་འདྲ་བཤད། གང་ལྟར་ཁོ་གི་ལབ་སྟངས་འདིར་བལྟས་ཡ་ཡིན་ན། ཀྲོ་ཙི་གྱེན་ལོག་དམག་དེ་རྩ་མེད་བཏང་ཚར་དུས་ནས་དེ་ནས་འཛིང་གི་འདུག་རྒྱ་དང་། ད་སྐབས་དེ་དུས་བོད་ཀྱི་དམག་དེ་རྦད་དེ་རྒྱལ་ས་ཁྲང་ཨན་གྱི་འཁྲིས་འཁྲིས་དུ་བ་ཡོད་རེད་བ། དེ་ནས་ཁྲང་ཨན་གྱི་གཡས་སྐོར་དུ་བ་ལ་མང་པོ་ཡོང་ནས་རྒྱལ་ས་ཁྲང་ཨན་དུ་ད་རྦད་དེ་དམ་དྲག་བྱེད་དགོས་ཅིག་ཐེངས་མ་གསུམ་ཙམ་ཅིག་བྲིས་ཡོད། རྒྱ་གི་ལོ་རྒྱུས་དེ་ཚོ་ནང་། རྒྱ་ནག་རྒྱལ་པོ་ཡིས་ཐེངས་མ་གཉིས་ཙམ་ཅིག་བྲོས་འགྲོ་བྲོས་འགྲོ་བྱས་འདུག་བ། ད་སྔ་མ་63ལོ་ཅིག་བྲོས་རེད་བ། དེ་དུས་རྒྱལ་ས་བོད་ཀྱིས་ལེན་ནས་ཉི་མ་15་20ཅིག་དབང་བསྒྱུར་རེད་ཟེར་བྱས་པ་རེད། ད་དེ་གི་རྗེས་ནས་ད་85་86དུ་བ་ལོ་ད་གོང་མ་བྲོས་གི། གོང་མ་བྲོས་གི་ཡིན་ཟེར་ཏེ་ད་བློན་པོ་མང་པོ་ཤི་བ་རྒྱུ་མ་འགྲོ་ཡང་མཚམས་མཚམས་ཡང་བློན་པོ་དེ་ཚོ་གོང་མ་བྲོས་ན་དགའ་ས་རེད་ཟེར་ཡར་ཞུ་བའི་བཟོ་འདྲ་བ། ད་ལྟ་ཁོ་དཔེ་དཀའ་ངལ་འཕྲད་ཤག་ མི་མང་པོ་ཞེ་པོ་བསད། ས་མང་པོ་དང་འཕྲོག་ག་རེ་ད་རྒྱུ་ནོར་ད་དེ་འདྲ་ནག་པོ་ཞེ་པོ་ཅིག་ཟེར་རྒྱག་ཁྲིད་ཡ། ད་དེ་ནས་ཁོས་ཆིངས་ཡིག་རྫུན་མ་ཅིག་བཞག་ཡ་གི་བསམ་བློ་འཁོར་འདུག་བ། རྒྱལ་མཚན་ལྷ་སྣམ་གྱིས། དེ་འདྲ་འདྲ་བ་དེ་ད་ཁོ་ས་མང་པོ་ཞེ་པོ་ཅིག་འཕྲོག་གི་ཡོད་རོགས་རྒྱ། ད་ལྟ་ཁོ་དེ་འདོད་པ་ཚིམ་ངེས་སུ་མ་རེད། ཁོ་རང་སྙིང་ན་བསྡད་ཟེར་ནས་བློན་པོ་མེད་འགྲོ་བསམ་འདུག་བློན་པོ་ཁ་ཤས་ཅིག་མ་ཡིན་འདུག་བ། ཁོ་དེ་ཚོ་ཟིན་ཁོ་བསམ་བསྡད་ཟེར་བ། རྒྱ་ནག་གོང་མ་ལ་བང་ཆེན་བཏང་ནས་ད་ངས་ས་ཁ་ཤས་ཀྱི་ཕར་སྤྲད་ཆོག་ཟེར། དེ་གི་ཆེད་དུ་ང་ཚོ་གྲོས་མོལ་བྱས་ནས་ད་ས་མཚམས་གསར་པ་ཅིག་ཆིངས་གསར་པ་ཅིག་བཞག་དགོས་འདུག་ཟེར་གི་ལབ་འདུག་བ། ད་དེ་ལ་རྒྱ་ནག་ལ་ཡང་ཁོ་དེ་བློན་པོ་དེ་སྐད་ཆ་བཤད་ས་ཁོ་ཚོ་མང་པོ་ཞིག་བསྐོས། དེ་ཚོ་ལྟད་མོ་དཔེ་ཡོད་རེད། བློན་པོ་དེ་ཚོ་གི་ད་ཡ་ཅི་བསམ་འཆར་གོང་མ་ལ་ཕུལ་ཡོད་རེད་བ། ང་ནི་ཐང་རྒྱལ་རབས་དེ་དེ་འདྲའི་འདྲ་བ་བྱས་ནས་དགའ་རོང་དབང་ཐང་རྒྱས་པོ་བྱུང་བ་དེ་འདྲ་མེད་འགྲོ་བསམ་སོང་། གོང་མ་དེ་གི་བློན་པོ་དེ་ཚོ་ལ་ཤོག་ཁ་ན་ཁ་ཤས་ཀྱིས་རྐང་བཙུགས་ནས་བཟོ་ནས་ཚང་མ་གི་བསམ་འཆར་དེ་ཉན་གི་འདུག་བ། གང་ལྟར་གང་མ་ལྟར་དེ་ནས་ཆིངས་ཡིག་རྒྱག་ཡ་བཟོས། ཆིངས་ཡིག་རྒྱག་དུས་ད་ཀ་བ་གི་མི་གཙོ་བོ་འདྲ་བ་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་ཟེར་ལབ་འདུག་དེ་མི་དེ་ཁོ་དེ་བྱུང་མི་འདུག་མི་དེ་ག་རེ་ཟེར་ན་སྐབས་དེ་དུས་ཁོ་སྤྱང་པོ་ཡོད་ས་རེད་ལ་དགོངས་པ་འདྲ་ཅིག་ཞུས་ནས་ད་གོ་གནས་དེ་མེད་པ་འདྲ་བ་ཅིག་བཟོས་ནས་དེ་བྱེད་དུས་ཨ་ནི་ཆིངས་ཡིག་རྒྱག་ས་ལ་ཡིན་གཅིག་མིན་གཉིས་ཁོ་དགོས་ཟེར་དེ་ཤེས་ཏེ་མ་བདེ་ཡ་འདྲ་ཅིག་ཆགས་འདུག་བ། ད་ལྟ་མ་ཡིན་པར་རྒྱ་ནག་གི་བློན་པོ་ད་གོ་གནས་མཐོ་རིམ་མཐོ་ཚད་འདྲ་བ་ཡིན་ས་རེད། ཁྱོན་བསྡོམས་པའི་དཔོན་རིགས་གཅིག་པོ་དང་ཁོ་གི་60་ཙམ་ཅིག་ཟིན་འདུག་བ། ད་ཆིངས་ཡིག་དེ་ཡང་བསྐྱར་ཆིངས་ཧྲུའུ་ལ་བཞག་གོ་ལབ་ཤག་ད་དེ་སྔོན་ལ་ཆིངས་ཧྲུའུ་ལ་བཞག་རེད་བ། དེ་ལབ་དུས་ཞང་རྒྱལ་མཚན་གྱིས་ཆིངས་ཧྲུའུ་དེ་ཆིངས་ཡིག་དེ་ཡག་པོ་ཡོང་གི་མི་འདུག་ས་ཆ་དེ་ཡག་པོ་མི་འདུག་ཟེར། ད་སྔོན་མ་བྱས་བཞག་ཏག་ཏག་མ་བསྡད་རེད་བ། དེ་ལས་ས་ཆ་གཞན་པ་ཅིག་དགོས་ཟེར། ས་ཆ་གཞན་པ་དེ་ལ་མིང་གི་ཡོད་རེད། དེ་ཆིངས་ཧྲུའུ་གི་ཕར་ནང་རེད། ང་ཚོ་རྒྱ་བོད་ཀྱི་ས་མཚམས་ལུང་ཤིང་གི་རི་རྒྱུད་ཟེར་བ་ཅིག་རེད། དེ་གི་ཕ་ཤུལ་རྒྱ་གི་ཕྱོགས་རེད། ཕ་ཧྲན་ཤི་གི་ཕྱོགས་རེད། ཕ་གི་ཧྲན་ཤི་གི་ས་མཚམས་འདྲ་བོ་ཆགས་བསྡད་ཡོད་ཀྱི་རེད། འོ་ཆོས་ཀྱི་ཡོད་རེད། དེ་གི་འགྲམ་དེ་ཁོ་སྔོན་ནས་གྲ་སྒྲིག་བྱས་ཡོད་ཟེར་བ། རྒྱལ་མཚན་ལྷ་སྣམ་གྱིས་ས་ཆ་དེ་ལས་ཡག་པོ་དཔེ་འདུག་ཟེར། དེ་ང་ཚོ་ཆིངས་ཡིག་རྒྱག་དགོས་ཟེར། ད་ཆིངས་ཡིག་རྒྱག་དུས་སྐབས་དེ་དུས་སྣ་གཅིག་ཐོག་ཙམ་ཞིག་དགོས་འདུག་གྲ་སྒྲིག་ཞིག་དགོས་འདུག་ཨ་ནི་དེ་གི་ཆེད་དུ་ད་ཉི་མ་མང་པོ་གྲོས་མོལ་བྱེད་དགོས་ཀྱི་ཡོད་རེད་བ། ཆིངས་ཡིག་རྒྱག་སྟངས་མི་ཕྱོགས་གཉིས་ཀྱི་མི་ག་རེ་ཡོང་གི་ཡོད་མེད། ཡར་ཡི་གེ་བཏང་མར་ཡི་གེ་བཏང་བང་ཆེན་བཏང་། ཨ་ནི་སྐུ་སྲུང་དམག་ག་ཚོད་ཁྲིད་ཀྱི་ཡོད་མེད། ཨ་ནི་དེ་ཚོ་ཆིངས་ཡིག་རྒྱག་ས་ད་དཔོན་པོ་ཆེ་དེ་ཚོ་སྟུག་པོ་ཅིག་བརྩིགས་དེ་སྒང་ལ་སྣ་གཅིག་གི་འདུག་བ། ཨ་ནི་དེ་ནས་གོམ་པ་ག་ཚོད་ཀྱི་སོ་ལ་བཞག་དགོས་ཀྱི་ཡོད་མེད། ཨ་ནི་མི་མང་ཉུང་ད་ཁོ་ཚོ་གྲོས་ཞིབ་བྱེད་དགོས་རེད་བ། དེ་ཚོ་ཚང་མ་བྱེད། དེ་ནས་སང་ཉིན་འདྲ་བ་དེ་དོ་ར་ཆིངས་ཡིག་རྒྱག་དགོས་ཀྱི་ཡོད་ན་དེ་སྔ་ཉིན་དེར་ཕྱོགས་རེ་རེ་གི་མི་རྟ་དམག་200་ཙམ་གྱི་སྐོར་གཡེང་ཅིག་བྱུང་འདུག་བ། ཕ་ཡུལ་དེ་ཚོ་གི་ཅིག་མགོ་བདེ་འདྲ་བརྩི་གི་འདུག་མི་འདུག་དེ་འདྲས་བལྟས་ནས་གཡས་གཡོན་ལ་ས་ཆ་ལ་འཇབ་དམག་འདྲ་བོ་བཞག་འདུག་མི་འདུག་དེ་འདྲས་སྐོར་གཡེང་ཅིག་དེ་འདྲས་བྱས་ཤག་ད་རྒྱ་གི་སྐོར་གཡེང་བྱེད་མཁན་གྱི་དམག་མི་བཏང་དུས་བོད་པ་གིས་འཇུས་ཀྱི་རེད་ཟེར། འཇུས་ནས་བཞག་བཞག་དུས་འོ་ན་དམག་མི་མང་པོ་ཞེ་སྡང་ནས་དུ་བ་ད་རྒྱ་སྟེང་རེད། རྒྱ་མ་རྒྱ་སྟེང་རེད་དེ་ཡོད་རོགས་ས་ཆ་དེ་ཚོ། རྒྱ་གི་དེ་དོ་སྣང་སུ་མ་བྱུང་བ་རེད་ཟེར། རྒྱ་གོ་ཡ་ས་མ་རེད། མི་ཤ་ཤ་འདྲ་བ་བྱེད། བོད་པ་གི་རྒྱ་སྐོར་སྲུང་བ་དང་བྱ་ར་བ་སོགས་རྒྱ་མི་ཚང་མ་ཕར་འཇུས། དེ་ནས་ཡིན་མདོག་མདོག་བྱས་ནས་རྒྱ་ཧ་མ་གོ་བ་བྱས་ནས་སླེབས་ཡོང་བ་རེད་ཟེར། ད་དེ་ཚོ་རྒྱ་གི་ཤེས་ཡ་འཇོག་དང་བྲིས་ཡ་འཇོག་རེད། ད་ཐང་རིང་ནང་། དེ་ནས་ཆིངས་ཡིག་རྒྱག་ག་སླེབས་ཡོང་དུས་ནི་ཚོ་ད་འདུ་འཛོམས་རེ་བྱས་ནས་མགོ་ནས་བཙུགས་དགོས་རེད་བ། དེ་འདྲའི་སྐབས་སུ་རྔ་གཅིག་བརྡུངས་སོང་ཟེར་ལབ་ཡོད། རྔ་གཅིག་བརྡུངས་པ་དང་མཉམ་དུ་དེ་བོད་པ་གྲ་སྒྲིག་ཡོད་རེད་བ། དེ་ནས་ཚང་མ་འཇུས། ཉེ་འཁོར་དུ་བ་དེ་ལ་དམག་མི་སྟོང་ཕྲག་གཉིས་ཡིན་ན་གསུམ་ཡིན་ན་གཅིག་མ་གཏོགས་ཁྲིད་མི་འདུག་བ། ཕྱོགས་གཉིས་ཀ་གི་དེ་ཚོ་ཕལ་ཆེ་བ་དེ་བསད་ཤག་དེ་ནས་ཁོ་ཚོ་མར་ཙིར་ད་དམག་སྒར་ཆེ་ཡ་ཅིག་འདུག་བ། རྒྱ་གི་ད་དེ་ཚོ་ཡ་གཏོར་དེ་ནས་མར་བྲོས་ནས་ད་གང་ལྟར་ཁོ་གི་དེ་མགོ་བོ་ཞེ་པོ་ཅིག་བཏང་ཡོད་རྒྱ། དམག་དཔོན་གཅིག་བྲོས་ཐར་ཤག་ཧྥུང་ཅིན་ཡིན་ན་ཅི་ཟེར་གྱི། ཁོ་སྒོ་ལམ་ནང་མར་མཆོངས་ཏེ་སྟག་ཅིག་དེ་ལ་སྟག་ཡིན་དུ་ཡོད་རེད་ཟེར། ང་སྟག་གོང་ལ་ ཡར་མཆོངས་ནས་ཅིག་བྲོས་ཡོང་དུས་རྟ་ལ་སྲབ་དང་དེ་འདྲ་ཁྱོན་ནས་བསྐོན་ཡ་མ་རག་ན་ཡང་ཁོ་རྟ་གི་ཟི་ལ་ཟི་ཅོ་ལ་འཐམས་ཏེ་ཁོ་སྐྱབས་བདེ་ནས་དགའ་བོ་ཡོང་ཡིན་གྱི་རོ། དམག་དཔོན་འདྲ་ཅིག་མེད་འདྲ་ཅིག་ཡིན་པའི་སྐད་ཆ་བཤད་ཡོད་རེད། དེ་ཡང་སྒྲུང་ཆུང་ཙག་འདྲ་ཅིག་ཁོ་ཚོས་བྲིས་ཡོད་རེད། འོ་གང་ལྟར་ཁོས་རྒྱ་གི་དམག་དཔོན་དཔོན་པོ་ཁོ་རང་དང་60་ག་ཚད་ནས་ཅིག་ཟིན་པ་རེད། སྟོང་ཕྲག་ག་ཚད་ནས་ཅིག་ཟིན། དེ་ནས་དམག་ཉོབ་ཏུ་མང་པོ་ཟིན་ཅིག་བཏང་སྟེ་རྒྱ་ཞིབ་བྲིས་ཡོད་རེད། ཞིབ་ཕྲ་འདྲ་བོ་ཅིག་ཨ་ནི་ཁོ་རང་གི་དངོས་གནས་ཟིན་གྱི་བསམ་ཡང་དེ་ཟིན་མི་འདུག་ད་མི་གཅིག་ཁོའི་ཞོར་ལ་ཨ་ནི་ཁོ་རང་གི་ཟིན་བཞག་མཁན་གྱི་མི་དེ་ཚོ་ལ་ལབ་པ་རེད། ཁོ་ཟིན་བསམ་སྟེ། ད་རེས་ཟིན་མ་སོང་། ཁོ་ཟིན་ན་ངས་གསེར་གྱི་ཐག་པ་གི་སྒྲོན་ནས་ཨ་ནི་བོད་བཙན་པོ་ལ་ཡང་གཤིན་པོ་ཞུ་བསམ་སྟེ། ཁོ་ཟིན་མ་སོང་ཟེར་ལབ་གི་འདུག་ཟེར་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་ད་ཡོག་ལ་ཁོ་གི་རྒྱ་ལ་དཔེ་སྡུག་པོ་བཏང་ས་དེ་འདྲ་བྲིས་འདུག་བ། རྒྱ་ཁོ་རང་ཚོ་གི། ང་ཚོ་བོད་པ་གི་དེ་འདྲའི་ཞིབ་ཚགས་ཡོད་མ་ལོ་རྒྱུས་ནང་ལོགས་ལ། བོད་ཡིག་རྙིང་དང་ད་དེ་ནས་མར་ཚུར་སླེབས་ནས་དེ་ལོ་ཚིགས་ཀྱི་རེའུ་མིག་དེ་ཡོད་མ་རེད་བ། ཁྲི་སྲོང་ལྡེ་བཙན་སྐུ་ཚེ་སྨད་ཙམ་ནས་དེ་མེད་ཆགས་སོང་རེད་བ། མེད་ཆགས་ཟེར་ན་མིན་ན་ང་ཚོ་རག་ཡོད་མ། དེ་ལས་གཞན་པ་གི་བོད་ཀྱི་ལོ་རྒྱུས་ནི་ཁ་ནང་ལ་ནི་ད་ལྟ་ཆབ་སྲིད་དང་དམག་དང་དེ་འདྲའི་སྐོར་ཞིབ་ཞིབ་སྟོན་གི་ཡོད་མ་རེད་བ།